ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། སོག་ཡུལ་རྒྱལ་ས་ཨུ་ལན་བཱ་ཏར་ནས་དགའ་ལྡན་དགོན་པའི་ནང་ནས་ཐད་ཀར་ད་ལྟ་ང་ཚོ་བཀའ་མོལ་ཞུ་ཡ་ཆེད་དུ་དེ་རིང་སོག་པོའི་ཆོས་ཀྱི་རྒྱལ་པོ་ད་མཁན་པོ་ཆོས་རྒྱ་མཚོ་ལགས་དངོས་སུ་གདན་འདྲེན་ཞུས་ཤིང་། ང་ཚོ་ལས་རིམ་འདི་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཆེད་དུ། ལྷག་པར་དུ་ད་རེས་གནས་ཚུལ་གཏམ་བཟང་ཟེར་དགོས་རེད་པ། ད་ལྟ་སོག་པོའི་སྲིད་འཛིན་གྱི་ཕྱོགས་ནས་མཁན་པོ་ཆོས་རྒྱ་མཚོ་མཆོག་ལ་ཡ་ཨ་ནི་ཆོས་ཀྱི་རྒྱལ་པོའི་གི་མཚན་གནས་ཅིག་ཕུལ་བ་གནས་ཚུལ་འདི་འདྲ་ཞིག་བྱུང་བསྡད་ཤག་ད་འདི་ནང་ལ་ད་ལྟ་སོག་ཡུལ་ནང་ལོགས་ལ་ཡ་ན་མོ་ཧན་ཟེར་བྱས་མཚན་འདི་གསོལ་ཡོད་པ་འདྲ། བྱེད་དུས་ཙམ་པ་མཁན་རིན་པོ་ཆེ་དང་པོ་ཐོག་མར་དེ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱེད་ཆེད་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། མཁན་རིན་པོ་ཆེ། ད་ལྟ་ན་མོ་ཧན་ཟེར་བྱས་ཆོས་ཀྱི་རྒྱལ་པོའི་མཚན་གནས་ཕུལ་བ་འདི། འདི་ངོ་བོ་ག་འདྲ་ཞིག་ཡིན་ནམ། ལགས་སོ། དེ་ནས་ན་མོ་ཧན་ཟེར་ཡ་དེ་སྔ་མ་སྔ་མ་སོག་པོ་གི་ཆོས་ཀྱི་ད་སྔ་མ་སྔ་མ་ན་དེ་ཡོད་ཡ་རེད། དེ་འདྲ་རེད། ཨ་ནི་ད་སོག་པོ་ལ་ནང་པའི་ཆོས་དར་ན་མི་རབས་15་16་གི་དེ་བ་ནང་པ་སངས་རྒྱས་པའི་ཆོས་ཐེངས་མ་གསུམ་པ་དེ་དར་བ་རེད། དེ་དུས་ན་བྱས་ནས་དེ་བོད་ན་དར་སོང་། བོད་ན་དར་དུས་ཙམ་པ་ལ་དེ་ད་དར་ན་དེ་ནས་ཅིག་ཡར་རྒྱས་དང་ཡག་པོ་ཅིག་ཆགས། དེ་ཅིག་ད་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་ཡོང་བ་རེད་པ། དུས་ཙམ་པ་ལ་ད་འོ་ནང་པའི་དབུ་ཁྲིད་ཚང་མ་གི་དབུ་ཁྲིད་ལྟ་བུ་དེ་རྗེ་བཙུན་དམ་པ་ཡིན་པ་བྱས། དེ་འོག་ལ་དེ་ནས་ན་མོ་བྱས་ཏེ། ད་སོག་པོ་དེ་འདྲ་ཅིག་གི་མཁན་པོ་ལ་ང་ཅག་དེ་འདྲ་ཅིག་རེད། དུས་ཙམ་པ་ན་མོ་ཧན་ཟེར་དུས་ཙམ་པ་ལ་ད་སོག་པོ་ཡོངས་རྫོགས་ཀྱི་ནང་པའི་དགོན་པ་དང་དེ་འདྲ་གི་ཐོག་ལ་ལས་ཀ་བྱེད་མཁན་དེ་འདྲ་ཆགས་སོང་། ཨ་ནི་དེ་བར་ལ་29། ན་མོ་ཧན་29བཞུགས་ཤག་དེ་ནས་1930བར། ཨ་ནི་ལུགས་སྲོལ་ལྟ་བུ་བྱས་ནས་དེ་ནས་རྣམ་པའི་འོག་ལ་ན་མོ་ད་ནང་པ་སངས་རྒྱས་པའི་ལས་གཙོ་བོ་གནང་མཁན་ཆགས་ནས་དེ་འདྲའི་ལོ་མང་པོ་བྱས། དེ་ནས་དམར་པོ་ད་ལྟ་བ་དེ་དར། དམར་པོའི་གཞུང་ཆགས། ཨ་ནི་ཆད་པ་རེད། ཆད་ནས་དེ་ནས་ད་1939ནས་རྦད་དེ་ཆོས་མེད་པ་ཆགས། ལོ་བདུན་རིང་ག་དེ་དམ་པ་དགོན་པ་མེད་པ་དེ་དགོན་པ་མེད་པ་དེ་འདྲ་ཆགས་པ་རེད། ཨ་ནས་1944ལོ་ལ་ཡང་བསྐྱར་ད་དགོན་པ་ཕྱག་བཏབ་ཟེར་གི་མ་རེད། དགའ་ལྡན་དགོན་པ་ཡང་བསྐྱར་ལས་ཀ་བྱེད་སྒོ་ཕྱེ་བ་རེད། ཡང་བསྐྱར་སྒོ་ཕྱེ་བ་རེད། དེ་དུས་ན་བྱས་ནས་མཁན་པོ་བཞག་སོང་། ཨ་ནི་དེ་ལུང་པ་ཁོ་རང་ལ་དགོན་པ་གཅིག་པུ་ཡོད་པ་གཅིག་བྱས། གཉིས་པ་དེ་དེ་ནས་ཆོས་ཀྱི་དགོན་པ་མང་པོ་མེད་པ་ཡིན་ཙང་ན་མོ་ཧན་མེད་པ། ཨ་ནི་དམར་པོ་གཞུང་གིས་ཡང་འོས་བྱ་བ་དེ་འདྲ་ཅིག་བྱས་ནས་འགྲོ་བ་རེད། ཨ་ནི་1990ལོ་སླེབས་སོང་། 90ལོ་ན་ཆོས་ཀྱི་རང་དབང་སླེབས། ཌེམ་ཀོ་ར་སི་ལུང་པ་ཆགས། ཨ་ནི་ཚང་མ་རང་དབང་ཡག་པོ་ཐོབ་ཐང་ཡག་པོ་ཆགས། རྩ་ཁྲིམས་སོག་པོ་རྩ་ཁྲིམས་ནང་དེ་མིའི་རང་དབང་དང་ཆོས་ཀྱི་རང་དབང་ཚང་མ་ཆ་ཚང་ད་ཡག་པོ་ཆགས་སོང་། དེ་ནས་བྱས་ནས་ད་ལོ་30ལ་དེ་འདྲ་བྱུང་བ་རེད། དེ་ནས་ད་སོག་པོ་གི་ཆོས་དེ་ཡར་རྒྱས་འགྲོ། ཨ་ནི་ད་ཨ་ཏེ་21ཡོད། ཨ་ཏེ་21གི་མཁན་པོ་རྣམ་པ་ཚོ་དང་། དེ་ནས་ཨུ་ལན་བཱ་ཏར་ལ་ཡོད་པའི་དེ་ནས་ད་ཨུ་ལན་བཱ་ཏར་ལ་དེ་འདྲའི་དགུ་ཅིག་ཡོད། ཆེན་པོ་ཨ་ཏེ་ནང་བཞིན། དེ་གི་དགུ་གི་ད་དགོན་པ་ཆེན་པོ། ཨ་ནི་མཉམ་དུ་34མཁན་པོ་ཚང་མ་ཚོགས་འདུ་ཚོགས་ནས་ཆོས་ཀྱི་ལས་ཀ་ཚང་མ་ཚོགས་འདུའི་ཐོག་ནས་ཐག་གཅོད་བྱས་པ་དེ་འདྲ་ཅིག་ཚོགས་འདུ་བྱུང་བ་རེད། དེའི་འོག་ལ་ལས་ཀ་བྱེད་མཁན་དེ་ཧམ་པོ་ན་མོ་ཧན་དབུ་ཁྲིད་བྱས། ཨ་ནི་དགའ་ལྡན་དགོན་པའི་གཞུང་འདྲ་བོ་དེ་འདྲ་ཆགས་སོང་། ཨ་ནི་དེ་ལོ་རེ་རེ་ཐེངས་མ་གཉིས་ཚོགས་ནས་ནང་པ་སངས་རྒྱས་པ་ཡར་རྒྱས་བཏང་ཡག་དང་དེ་ཐོག་ལ་དེ་ནས་ཚོགས་འདུ་ཚོགས་ཀྱི་ཡོད། དེ་འདྲའི་ཕེབས་དུས་ཙམ་པ་ལ་ད་ལྟ་དེ་1944དམར་པོའི་སྐབས་ན་ད་ལྟ་བར་དེ་ནས་མཁན་པོ་རྣམ་པ་ཚོ་ཡིན་ན་མཁན་པོ་མིན་ད་ཡོད། ད་ལྟ་དེ་ནས་ད་དགོན་པ་མང་ གྲྭ་པ་མང་པོ་ཆགས། དེ་དུས་ཙམ་པ་ལ་སྔ་མ་ལུགས་སྲོལ་ལྟར་ད་མཁན་པོ་རྣམ་ཧན་ཟེར་ཡ་དེ་ད་ཆོས་ལ་ཡང་དེ་འདྲའི་གནས་ཚུལ་ཆགས། གཞུང་གི་ཡང་དེ་ལོ་མང་པོ་དེ་གཞུང་གི་ཐོག་ནས་མེད་པ་གཞུང་འོས་ལེན་བྱེད་དགོས་ཡོད་རེད། དེ་ཙམ་པ་ལ་ད་ས་གོ་རྣམ་པ་གི་དགོན་པ་མང་པོ་ལ་ནས་ལས་ཀ་བྱེད་གི་དབུས་གཞུང་གི་མཁན་པོ་དེ་དབུས་གཞུང་མཁན་པོ་གཅིག་པུ་ལ་ཧམ་པ་རྣམ་ཧན་ཟེར་མཁན་དེ་ཡན་གྱིར་ཕུལ་བ་རེད། ད་དེ་དཔེ་ཡག་པོ་བྱུང་སོང་། ག་རེ་ཟེར་ན་སྔ་མ་1900་ནས་མར་པའི་སྐབས་ལ་ཡོད་པའི་མཁན་པོ་ང་ཡིན། དེ་ནས་ཌེམོ་ཀ་ར་སི་སྐབས་ལ་མཁན་པོ་གཉིས་གསུམ་དེ་ཚང་མ་ལ་མཁན་པོ་རྣམ་མང་མིང་དེ་ཡན་གྱིར་ཁོ་རང་ཚོ་ལ་ཕུལ་བ་རེད། ཨེ་ནས་ས་གོ་རྣམ་པའི་དབུས་ལྟ་བུ་དེ་ནས་མཁན་པོ་ལ་ཡང་རྗེས་མ་རྗེས་མ་མཁན་པོ་དེ་ཅིག་དབུས་ཀྱི་མཁན་པོ་ཆགས་སོང་ན་རྣམ་མང་ཧན་མིང་བཏགས་ཡ་དེ་ཡན་གྱིར། དེ་ནས་གཞུང་དེ་གི་ཐོག་ལ་འོས་ལེན་བྱས་པ་དེ་དཔེ་གལ་ཆེན་པོ། ས་གོ་རྣམ་པ་ཕྱོགས་གཅིག་ལ་འགྲོ་ཡ། མཐུན་པོ་ཡོང་ཡ། ལས་ཀ་མཉམ་འགྲོ་བྱེད་ཡ་གི་ཐོག་ལ་ཡིན་ན་དཔེ་ཡག་པོ་དེ་ཅིག་གནས་ཚུལ་ཆགས་སོང་། དེ་ལ་ཞེ་དྲག་དགའ་པོ་ཡོད། གཞུང་ལ་དེ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། མཁན་རིན་པོ་ཆེ། ད་ལྟ་ད་ན་མོ་ཧན་ཆོས་ཀྱི་རྒྱལ་པོའི་མཚན་གནས་འདི་ཕུལ་བ་རེད། མཚན་གནས་འདི་ཕུལ་བ་དང་དེ་སྔའི་གི་ཕྱག་ལས་ད་མཛད་པ་མང་པོ་ཞིག་བསྐྱངས་གནང་གི་ཡོད་རེད། མཛད་པ་གཉིས་བར་དུ་ལ་ཡ་ཁྱད་པར་ག་རེ་འགྲོ་གི་རེད་ལ་མ་འོངས་པ། དེ་ག་རེ་ཟེར་ན་དེ་གཞུང་གི་ངོས་ལས་ཡིན་ཙང་ས་གོ་རྣམ་པ་ཚང་མ་ད་རྣམ་མང་ཧན་གྱི་ད་མཚན་གནས་ཐོག་ནས་ཨ་ནི་མཐུན་པོ་ཡོང་ཡ་གཅིག་སྒྲིལ་ཡོང་ཡ་ལས་ཀ་མཉམ་འགྲོ་བྱེད་ཡ་དེ་དཔེ་ཡག་པོ་ཆགས་ཀྱི་ཡོད་ང་བསམ་གྱི་ཡོད། ལགས་སོ། མཁན་རིན་པོ་ཆེ་ད་གིན་བཀའ་གནང་བ་ནང་ལ་ཡ་ད་སོག་པོའི་གི་རྒྱལ་ཁབ་དེ་ད་གསང་སྔགས་ཀྱི་ནང་ཆོས་གསང་སྔགས་ཀྱི་གསང་སྔགས་ཐེག་པའི་ཐོག་ལ་ཡ་ཉམས་ལེན་གནང་མཁན་རེད། ལྷག་པར་དུ་ཨ་ནི་རྗེ་རིན་པོ་ཆེ་གིས་སྲོལ་གཏོད་མཛད་པའི་རི་བོ་དགེ་ལྡན་པའི་གི་ལུགས་ཀྱི་ཐོག་ལ་ཡིན་ནའི་ཞེ་པོ་ཅིག་ཉམས་བཞེས་གནང་མཁན་གྱི་ད་རང་བཙན་ཡོད་པའི་རྒྱལ་ཁབ་གཅིག་པུ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་སོག་པོའི་ངོས་ནས་ད་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཞབས་འདེགས་མ་འོངས་པ་ཞབས་འདེགས་འདི་འདྲ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་བྱས་ནས་མ་འོངས་པ་དགོངས་པ་འདི་འདྲ་ག་རེ་སྒྲུབ་ཐུབ་ཀྱི་རེད་ལགས། ལགས་སོ། དེ་ནས་ང་ཚོ་ད་1990་ལོ་ནས་བྱས་ནས་རང་དབང་ཐོབ་ནས་དེ་ནས་ད་རྣམ་པ་དེ་ཡར་རྒྱས་བཏང་ཡ་ཡག་པོ་ཡོང་ཡ་དེ་ཐོག་ལས་ཀ་བྱེད་བྱེད་དང་བྱེད་བཞིན་པ་རེད། ད་དེ་དཀའ་ལས་ཁག་པོ་ཅིག་འདུག་ག་ན་གྲྭ་པ་ཨེ་ཌུ་ཀེ་ཤན་ཡོད་པ་དགེ་བཤེས་དང་ད་བཀའ་ཆོས་དེ་ནས་ཅིག་ཡོན་ཏན་ཡོད་པ་ཚང་མ་ད་མར་པའི་སྐབས་ལ་མེད་པ་དགོན་པ་ཐོག་ཁ་ཤས་ཀྱིས་དེ་ད་མར་པ་མེད་པ་བཟོས་པ་རེད་བ། དགོན་པ་ཚང་མ་གཏོར་བ་རེད་བ། ཨ་ནི་དཀའ་ངལ་ཆེན་པོ་བྱུང་སོང་། ག་རེ་ཟེར་ན་ཨེ་ཌུ་ཀེ་ཤན་ཡོད་པའི་གྲྭ་པ་1990་ལོ་ཟེར་དུས་ཙམ་པ་ལ་ལོ་60 70་རིང་ག་གྲྭ་པ་གསར་པ་ཨེ་ཌུ་ཀེ་ཤན་ཡོད་པའི་མི་དེ་སློབ་གྲྭ་དེ་འདྲ་མེད་པ་མཚན་ཉིད་ད་ཚང་མེད་པ་དེ་འདྲ་དཀའ་ལས་བྱུང་བ་རེད། དེ་ཙམ་པ་1900་སླེབས་དུས་ཙམ་པ་དཔེ་དཀའ་ལས་ཁག་པོ་གནས་ཚུལ་ལྟ་བུ་དེ་འདྲ་ཆགས་སོང་། ཡིན་ན་ཡང་ང་དེ་འདྲ་བསམ་གྱི་ཡོད། ང་ཚོ་རྣམ་པ་ད་སྒོ་གསུམ་ཟེར་གྱི་རེད་བ། ལུས་ངག་ཡིད་གསུམ། ཨ་ནི་མར་པའི་སྐབས་ལ་ཡིན་ན་ལུས་དང་ངག་གཉིས་ལ་ད་བཀག་འགོག་བྱེད་ཐུབ་སོང་། དགོན་པ་ལ་མི་འགྲོ་བ་བྱ་བྱེད་དང་སྒོར་བ་ལྟ་བུ། ཡུལ་ཆོས་ལ་དེ་ཆོས་ཀྱི་ཐོག་ལ་ཕྱི་ཡ་ནས་ཅིག་དེ་དཀའ་ལས་ཁག་པོ་ཅིག་ཡོད་ས་རེད། ཡིན་ན་ཡང་ནང་སེམས་ཐོག་དེ་ལ་ཡིན་ན་རྣམ་པ་ལ་དཔེ་དཀའ་པོ་ཡོད་པ། ཨ་ནི་ག་རེ་ཟེར་ན་1990་ལོ་ན་90 92་ལོ་ལ་ད་གཞུང་གི་གདམ་ཀ་བརྒྱབ་དུས་ཙམ་པ་ལ་ཕལ་ཆེར་མི་མང་གིས་90་སྐོར་རྣམ་པ་བསྟན་གྱི་ཡོད་ལབ་ཐུབ་སོང་། དེ་ག་རེ་ཟེར་ན་ད་གཞུང་ག་རེ་དྲག་པོ་ཡོད་ན་ཡང་ག་རེ་དེ་འདྲ་ཡོད་ན་མི་ཟེར་ཡ་དེ་དེ་འདྲ་ལས་སླ་པོ་དེ་བསྒྱུར་ཐུབ་ཀྱི་མི་འདུག་ནང་སེམས་ཀྱི་ནང་རྣམ་པ་དེ་དེ་ཡོད་ས། དེ་ནས་1990། ཐོབ་ན་རང་དབང་ཐོབ་དུས་ཙམ་པ་ལ་ལུས་ངག་ལ་སེམས་ལ་ཡོད་པ་དེ་དེ་ནས་ཅི་སླེབས་སོང་བསམ་གི་ཡོད། དུས་ཙམ་པ་ལ་ད་ཡག་ཤོས་དེ་དེ་རེད། སྡུག་པའི་ཆ་དེ་ག་རེ་ཟེར་ན་དེ་མཐའ་མ་མེད་པ་བཟོས་ནས་དེ་ཐག་རིང་པོ་བཟོས་སོང་། མི་མང་གི་བསམ་བློ་དང་གྲྭ་པ་དང་ཚང་མ་མཐའ་མ་མེད་པ་ཡིན་ཙང་དེ་ཐག་རིང་པོ་བཟོས་སོང་། དེ་ག་ལེ་རྒྱབ་ཡ་དེ་དེ་རེད། སྔ་མ་ནང་བཞིན་ལམ་ར་བཟོ་ཡ། ས་གནས་སྦྱང་ཡ། ཨེ་ཌུ་ཀེ་ཤན་ཡོད་པའི་གྲྭ་པ། ཤེས་རིག་ཡོད་པའི་གྲྭ་པ་དེ་འདྲ་ཅིག་མང་པོ་བཟོ་དགོས་ཀྱི་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་སོང་། ཡིན་ན་ཡང་འཛམ་གླིང་ནང་རྣམ་པ་ཁག་གསུམ་འདུག་བ། གཅིག་དེ་ད་ཏི་རི་པི་ཊ་ཀ་ལྟ་བུ་དེ་མི་རིགས་ ཐའི་ལེན། མྱན་མར། ལའོ་སི། ཀམ་པོ་ཅི་ལྟ་བུ་དེ་ནས་ཆོས་བྱེད་མཁན་ཁ་ཤས་ཅིག་འདུག་དེ་ཡག་པོ་ཅིག་འདུག་ཤྲི་ལང་ཀ་ལྟ་བུ་ཆོས་ཡག་པོ་ཅིག་གཉེར་ཐུབ་ནས་ད་ལྟ་མི་མང་ཚང་མ་དད་པ་ཡོད་པ་རྣམ་པ་ལ་ཡིད་ཆེས་ཡོད་པ་དེ་འདྲ། ད་ཕྱོགས་གཉིས་པ་དེ་རྒྱ་མིའི་བརྒྱུད་ནས་སའུཐ་ཀོ་རི་ཡ་དང་ཇ་པན་འདྲ་བོ་དེ་འདྲ་ལ་དར་ཡོད་ས་རེད། དེ་ཡིན་ན་ཁ་ཤས་ཡག་པོ། ད་རྒྱ་མི་ལྟ་བུ་དེ་འདྲ་ཡང་དཀའ་ངལ་ཆེན་པོ་ཅིག་བྱུང་བ་རེད་བ། ད་ང་ཚོ་ནཱ་ལེནྡྲ་གི་དགོན་པ་བརྒྱུད་ནས་དེ་ནས་སིར་བི་རི་ཝང་དགའ་ལྡན་འདྲ་བོ་དེ་ནས་ཅིག་བོད་པ་བོད་དང་བོད་ལུང་པ་བརྒྱུད་ནས་དེ་ནས་སོག་པོ་ཡོངས་རྫོགས་ལ་དེ་འདྲ་དར་བ་ཆོས་ཕྱོགས་གཅིག་འདུག་དེ་ཡིན་ན་དེ་ད་དཀའ་ངལ་ཆེན་པོ་བྱུང་སོང་། དེ་དམར་པོ་དང་གཞུང་གི་ནང་ལྟ་བུ་དང་ཡིན་འཛམ་གླིང་གི་གནས་ཚུལ་ལྟ་བུ་དེ་ནས་ཁག་པོ་ཆགས་དུས་ཙམ་པ་ལ་མི་མང་དེ་ཚོ་ཚང་མ་དཀའ་ངལ་ཆེན་པོ་ཅིག་ཉམས་སོང་བ་རེད་བ། དེ་དུས་ཙམ་པ་ལ་དེ་ང་ཚོ་ཨེ་ཌུ་ཀེ་ཤན་ཐོབ་ཡ་གི་ཐོག་ལ་ཡིན་ན་ད་གཟི་བརྗིད་རྒྱབ་ཡ། ད་སྔ་མ་ སློབ་གཉེར་གནང་ཡ་ མེད་པ་ཆགས་སོང་། དེ་ཙམ་པ་ལ་གཟི་བརྗིད་རྒྱབ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ད་དབུ་ཁྲིད་དབུ་གཙོ་བོ་དེ་ནས་ཅིག་རྒྱ་གར་ལ་སིར་བི་རི་ཝང་དགའ་ལྡན་ལྟ་བུ་སློབ་གྲྭ་ཆེན་པོ་ཅིག་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞུས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་དེ་ནས་སྤུ་གུ་བཏང་ཡ་ལམ་སང་དེ་རྣམ་པ་ཡར་རྒྱས་བཏང་ཡ་གི་དེ་ནས་གོ་སྐབས་ཆེན་པོ་ཅིག་བྱུང་བ་རེད། དེ་ཙམ་པ་ད་ད་ལྟ་ད་སིར་ཏྲི་བུན་དགའ་ལྡན་ལྟ་བུ་གཙོ་བོ་དེ་གོ་མ་དང་སེ་ར་གཉིས་ལ་ང་ཚོ་སོག་པོ་སྤུ་གུ་60 700དེ་འདྲ་ཅིག་འདུག་ཨ་ནི་ག་ལེ་ག་ལེ་དེ་ནས་ཅི་ད་རྣམ་པ་ཟེར་ཡ་དེ་དེ་ལས་སླ་པོ་ཞིག་མི་འདུག་དེབ་ཅིག་ཞིབ་འཇུག་བྱས་དེ་ཐོག་ལ་སྐད་བཤད་དེ་འདྲ་ཅིག་ཡོང་གི་མི་འདུག་དེ་ཙམ་པ་ལོ་20 30དེ་ནས་ཅིག་འབད་བརྩོན་བྱས་ག་ལེ་བརྒྱབ་ན་དེ་ནས་ཅིག་ཡོང་ད་རེད། དེ་ནས་དེ་མཁས་པ་ཆགས་སོང་ན་ཚུར་སླེབས་ནས་སོག་ཡུལ་ལ་ཆོས་དར་ཡང་ཟླ་བོ་དེ་ནས་ག་ལེ་ག་ལེ་དེ་ནས་ཡང་ཡོང་གི་ཡོད་རེད། ད་དེ་ཡང་སོག་པོ་ནང་ལ་སློབ་གྲྭ་མང་པོ་བཙུགས། ཨ་མ་ལུགས་སྲོལ་ཡོད་པའི་ད་སྐྱོན་འབུལ་དགོངས་པ་ཅན་དང་སེ་ར་ཡིག་ཆ་གོང་མ་ཡིག་ཆ་དེ་ནས་བློ་གསལ་གླིང་ཡིག་ཆ་ཡོད་རེད། དེ་ནས་གི་ད་དགོན་པ་ཡན་གྱི་ཆེད་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད། ཡང་མཐོ་རིམ་སློབ་གྲྭ་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད། འབྲིང་རིམ་སློབ་གྲྭ་ཡོད་རེད། དེ་འདྲའི་ལྟ་བུ་ལ་སློབ་སྦྱོང་མང་པོ་གནང་གི་ཡོད། དེ་ཐོག་ལ་སྤུ་གུ་ད་ལྟ་ཨོ་ཙི་ཡག་རེ་ཡག་རེ་ཡག་རེ་འགྲོ་གི་ཡོད། དེ་ཚང་མ་དེ་དབྱེ་བ་ཕྱེ་དེ་དེ་ད་ཡག་པོ་ཡོང་ཡག་གི་དེ་རྟགས་མཚན་ལྟ་བུ་ཐོན་གྱི་འདུག་ད་ལྟ་བོད་ནས་མང་པོ་སླེབས་སོང་། ད་ལོ་དེ་ཕར་ཚེ་སྨད་དམ་བཅའ་ལྟ་བུ་དེ་འདྲ་ཅིག་གཅིག་གཉིས་ཚུགས། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་འཁོར་དུས་ཆེན་ཟླ་བ་བདུན་པའི་དྲུག་ལ་ཚེ་སྨད་དམ་བཅའ་ཆེན་པོ་གཅིག་ཚུགས་ཡག་གི་འཆར་གཞི་ཡོད། དེ་འདྲའི་ལྟ་བུ་ལས་ཀ་གཅིག་ཡོད། དེ་ཡིན་ན་ཡར་རྒྱས་འགྲོ་ཡག་གི་དེ་ཅིག་ཡག་པོ་ཡོང་ཡག་གི་དེ་འདྲའི་རེ་བ་ཆེ་རུ་ཆེ་རུ་འགྲོ་གི་འདུག་ལགས་སོ། མཁན་རིན་པོ་ཆེ། ད་ལྟ་1990 གོ་གྲངས་ནས་བྱས་ནས་ད་ཅིག་སེ་འབྲས་དགའ་གསུམ་གདན་ས་སེ་འབྲས་དགའ་གསུམ་རྒྱ་གར་ནང་དུ་བ་ལ་ཡ་སོག་པོའི་གི་གྲྭ་རྒྱུན་མང་པོ་ཞེ་པོ་ཅིག་བཞུགས་པ་རེད། ད་ལྟ་གོང་དུ་རིན་པོ་ཆེ་བཀའ་གནང་བ་རེད། འདི་ནས་ཚུར་སོག་ཡུལ་ལ་ཕེབས་བྱས་དགེ་བཤེས་ཐོན་མཁན་དང་དགེ་བཤེས་ད་ཅིག་སློབ་གཉེར་ཟིན་བྱས་ད་ཚུར་ཨ་ནི་ཅིག་ཡང་སོག་ཡུལ་ནང་གི་ད་སྐྱ་སེར་ཕོ་མོ་རྣམས་ལ་ཡ་ ནང་ཆོས་སློབ་གཉེར་གནང་ཡ་འདི་འདྲའི་ཐོག་ལ་ཡ་ཅིག་ད་ལྟ་ཕྱག་ལས་འདྲ་པོ་རིམ་པ་འདྲ་པོ་ག་རེ་ག་རེ་འགྲོ་གི་ཡོད་རེད་ལོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་ད་ལྟ་རྣམ་པ་ཚོ་མཇལ་ཁ་འདི་སྐབས་ལ་ཡ་སོག་ཡུལ་ནང་ལོགས་ལ་ཡ་ནང་ཆོས་ཐོས་བསམ་འདི་ཤུགས་ཆེ་རུ་གཏང་དགོས་འདུག་ཟེར་བཀའ་སློབ་ཕེབས་སོང་ཨ་ལོ། རེད་རེད། དེ་ཡིན་ན་ཡག་པོ་འདུག་ད་ལྟ་ཡིན་ན་ཡིན་ང་སྔ་མ་ལབ་ཚར་བ་ག་རེ་ཟེར་ན་ནང་པ་ཟེར་ཡ་དེ་དེ་འདྲའི་ལས་སླ་པོ་མི་འདུག་དེ་ཆོས་དེ་དཔེ་སའེན་སི་ནང་བཞིན་འདུག་བ། དེ་དཔེ་དཀའ་ལས་རྒྱག་དགོས་ཀྱི་འདུག་དཔེ་རྒྱུ་མཚན་དང་རིགས་པ་དང་ན་དཔེ་མང་པོ་ཅིག་བལྟ་དགོས་ཀྱི་འདུག་དེ་ནས་སོ་སོ་གི་དེ་ད་ག་ཅིག་ལབ་ད་གི་ལབ་ཚ་ནང་བཞིན་དེ་སུ་དགེ་རྒན་ནས་དེ་སུ་ནས་མི་ཆེ་དེ་སུ་ལོག་དེ་ནས་ཚུར་ལབ་ཡ་ཨེག་ཛ་མིན་དེ་འདྲ་ལྟ་བུ་དེ་འདྲ་མི་འདུག་སོ་སོ་གི་དེ་བོར་ནང་ལ་སེམས་ཐུབ་ཡ་ཤེས་རིག་ཆེན་པོ་ཅིག་འདུག་དེ་ཚོ་དུ་མ་ལ་ལོ་མང་པོ་འགོར་གི་འདུག་ད་ལྟ་ལོ་30་རིང་ག་ད་ལྟ་ལྷ་རམས་པ་བགྲང་མཁན་གཉིས་སླེབས་སོང་། ཡིན་ན་བཀའ་བཅུ་དང་དེ་འདྲ་ཅིག་བ་ཐི་ང་ཚར་བ་དེ་ད་10་15་20་སྐོར་འདུག་ད་ལྟ་ཡང་མང་པོ་ཡོང་ཡ་རེད་པ། གསུམ་པ་ད་ཁོ་རང་ཚོ་སླེབས་ནས་ད་ལྟ་ས་ཁོངས་མི་མང་གི་ཐོག་ལ་ལས་འགུལ་བྱས། སློབ་ཆེན་འདི་ཡང་ཟླ་བ་ཅིག་ཚོགས་ཀྱི་ཡོད། དཔེར་ན་དགའ་ལྡན་དགོན་པ་ལ་ཡིན་ན་ཆུང་རིམ་འབྲིང་རིམ་དེ་ནས་ཆེ་རིམ་ཟླ་བ་དེ་འདྲ་ཅིག་ལག་ཏུ་གསུམ་ཟེར་ན་ས་ཁོངས་སྡེ་པ་བཅས་ཀྱི་མི་མང་ལ་སློབ་ཆེན་འདི་གི་ཡོད། དེ་ཁོ་རང་ཚོ་ཚར་སོང་ན་ཡང་ཡི་གེ་དེ་འདྲ་དེ་རྣམ་པའི་ཐོག་ལ། ཨ་ནི་དགའ་ལྡན་དགོན་པ་གཅིག་པུ་མ་རྗེ་བཙུན་རྣམ་པ་ཟེར་ཡང་ཟླ་བོ་སེན་ཊར་ཅིག་འདུག་དེ་ལ་ལབ་དགོས་ཨ་སར་ཟླ་བོ་དེ་འདྲ་ཅིག་མར་མར་མར་འགྲོ་གི་འདུག་དེ་ནས་ས་ཁོངས་མི་མང་གི་ཐོག་ལ་སློབ་ཆེན་བྱེད་ས་དང་ཕྱི་རུ་ཕྱི་དང་ཡང་ན་ཕེ་སི་བུག་དང་ཊི་ཝི་ཊར་ཨ་ནི་ཀ་ལབ་ཧའུ་སི་ལྟ་བུ་དེ་འདྲའི་རྣམ་པ་ཤེས་ཡ་དེ་མར་མར་མར་འགྲོ། དེ་ཐོག་ལ་ཡིན་ན་ཨོ་ཙི་ཡག་རུ་འགྲོ་འགྲོ་ན་ཡང་ལོ་70་རིང་སྒོ་ལ་ད་ཆོས་མི་བིང་དེ་འདྲའི་ད་དེ་ཁག་པོ་བྱེད་ས་རེད། ཡིན་ན་ཡང་ཉི་མ་ན་ཉི་མ་རེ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 ་དེ་ཡར་རྒྱས་འགྲོ་གི་ཡོད། ལགས་སོ། མཁན་རིན་པོ་ཆེ་ད་ལྟ་བོད་སྐད་ཡག་པོ་ཞེ་པོ་ཅིག་སྐྱོན་གྱི་འདུག་ཨ་ནི་བོད་སྐད་འདི་ག་བ་ལ་ཡ་སློབ་གཉེར་གནང་བ་ཡིན་ན། བོད་ཡིག་དང་འདི་གས་དེ་བོད་སྐད་འདི་གས། ང་རྡ་རམ་ས་ལ་མཚན་ཉིད་སློབ་གྲྭ་གི་སློབ་ཕྲུག་རེད་ད། ལོ་མང་པོ་ཕྱིན་ཤག་ལོ་1983་ནས་86་བར་རྡ་རམ་ས་ལ་མཚན་ཉིད་སློབ་གྲྭ་ལ་ང་སློབ་ཆེན་དེ་བྱས་པ་རེད། ལགས་སོ། དེ་ནས་ད་ལྟ་མཁན་རིན་པོ་ཆེ་གི་ལོ་རྒྱུས་ནང་ལོགས་ལ་ཡང་ད་ལྟ་སོག་ཡུལ་དང་བོད་གཉིས་བར་དུ་ལ་ནང་ཆོས་ཀྱི་ཐོག་ནས་དམིགས་བསལ་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་འདི་གསུངས་པ་རེད། ད་ལྟ་འབྲས་སྤུངས་སེ་ར་དགའ་ལྡན་ལ་ཡང་ཨ་ནི་སོག་པོའི་གི་གྲྭ་རྒྱུན་མང་པོ་ཞེ་པོ་ཅིག་ཆོས་ཞུགས་གནང་གི་ཡོད་རེད། ད་ལྟ་ཡིན་ན་འདི་འབྲེལ་བ་འདི་ཡང་ཅིག་དམ་ཟབ་ཏུ་ད་ལྟ་ཡོད་པ་འདི་འབྲེལ་བ་འདི་ཡང་ཅིག་དམ་ཟབ་བཏང་དགོས་ཡ་དང་འདི་འདྲའི་ཐོག་ལ་རྣམ་པ་ཚོས་ཡང་ཕར་ནས་ད་མཁན་རིན་པོ་ཆེ་སོག་པོའི་ཆོས་ཀྱི་རྒྱལ་པོའི་མཚན་གནས་ཅིག་ཕུལ་བ་ཡིན་དུས་དམིགས་བསལ་གྱི་ད་སྐུ་དབང་དང་མང་པོ་ཅིག་ཡོད་རེད་པ། བྱེད་དུས་མ་འོངས་པ་ཡང་འདི་ཐོག་ལ་ཡང་ཅིག་དགོངས་པ་གསར་པ་འདི་འདྲ་འཁྱེར་ཡོད་ན། ཅིག་ཡང་འདི་ཚོ་ཡང་ཚགས་ཚུད་རུ་དང་རྒྱ་ཆེ་རུ་བཏང་ཡ་དགོངས་པ་འདི་ག་རེ་ཡོད་ན་ལོ། རེད་རེད། དེ་ནས་ད་ང་ཚོ་རྣམ་པ་ཡར་རྒྱས་བཏང་ཡ་སོགས་དེ་རྩ་ཆེན་པོ་ས་བོ། དེ་ནས་ཆོས་དེ་སློབ་ཆེན་བྱེད་ཡ་དེ་ད་ལྟ་འཛམ་གླིང་ལ་བོད་པ་མི་ཤེས་མི་འདུག་བོད་པ་ནང་ན་རྒྱལ་བ་རིན་པོ་ཆེ་ཡོད་པ་དེ་ནས་དེ་ལྟ་གསུམ་ད་བོ་དེ་འདྲ་བྱེད་ལ་མི་འདུག་དེ་དུས་ཙམ་ང་ཚོ་གི་ས་གོ་ནང་པའི་ཆོས་ཡར་རྒྱས་བཏང་ཡ་ལ་མཐུན་སྒྲིལ་འབྲེལ་བ་ཡག་པོ་བཟོ་ཡ་གི་ད་འཆར་གཞི་མང་པོ་ཅིག་ཡོད། ནས་ད་ཚང་བར་ལ་ད་ལས་ཀ་ཅིག་བྱེད་ཡ་གི་ཐོག་ལ་འབྲེལ་བ་ཡག་པོ་བཟོས་ཡིན་ན། དེ་ནས་ད་ཚང་གི་མཁན་པོ་རྣམ་པ་ཚོ་དང་ད་དེ་འཆར་གཞི་བཀོད་ནས་དེ་འདྲའི་ལས་ཀ་བྱེད་ཡ་ད་འོ་དེ་མང་པོ་ཅིག་བཟོ་གི་ཡོད། དཔེར་ན་དེ་ད་ཁོ་རོ་ན་གི་སྐབས་ལ་ལོ་300་སྐོར་སོག་ཡུལ་ལ་སླེབས་སོང་། ཉེན་ཁ་ཆེན་པོ་ཆགས་དུས་ཙམ་པ་ལ་སོ་སོ་གི་ལུང་པར་སླེབས་སོང་། དེ་གི་ཡིག་རྫས་བཏང་ཡག་པོ་དེ་འདྲ་ཡིན་ན་ད་དགའ་ལྡན་དགོན་པ་སྒམ་པོ་ལ་ད་ཡིག་རྫས་བཏང་ཡག་གི་ཁུར་ལྟ་བུ་དེ་དགའ་ལྡན་དགོན་པ་ལ་དེ་ང་ཚོ་དེ་ལ་དགེ་བཤེས་དང་དེ་འདྲ་རྣམ་པ་ཚོ་བདམས། དེ་ནས་ད་གོང་མ་གི་ཡིག་རྫས་དང་ཡིག་རྫས་ལེན་མཁན་དེ་ས་དགོན་པ་བྱས། ཨེ་ནས་དེ་ཨོ་ལེན་བྱེད་མཁན་དེ་གོང་མ་འདྲ་བོ་དེ་འདྲ་བྱས། དེ་འདྲའི་ལས་ཀ་ཕྱག་ལས་ཀྱི་ཐོག་ལ་ཡིན་ཁ་ར་ཚུར་ར་དཔེ་ཡག་པོ་ཡོད། ཡིན་ན་ད་རྒྱལ་བ་རིན་པོ་ཆེ་མཆོག་དང་ཨ་ནི་བོད་པ་རྣམ་པ་དེ་ཆད་ཡོད་མ་རེད། སློབ་གྲྭ་དེ་ལོ་མང་པོ་གི་རིང་ལ་ཡར་རྒྱས་བཏང་དང་། དེ་ནས་འཛམ་གླིང་ནང་ལ་དེ་རྣམ་པ་རྩ་ཆེན་པོ་ཡིན་པ། ཡག་པོ་ཡིན་པ། གསལ་པོ་གཏོང་གསལ་པོ་ཡིན་པ་དེ་འདྲ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་དང་། དེ་ནས་རིན་པོ་ཆེ་རྣམ་པ་ཚོ་དགེ་བཤེས་རྣམ་པ་ཚོ་འཛམ་གླིང་ཚང་མ་ལ་དེ་ནས་ཁྱབ་ཡག་གི་དེ་གནང་གི་ཡོད་རེད་བ། དེ་ང་ཚོ་ཡིན་ན་དཔེ་ཁོ་རང་ཚོ་ན་ད་སློབ་སྦྱོང་བྱེད་ཡ་ཉམས་ལེན་བྱེད་ཡ། ད་དེ་དགའ་སྐྱོ་དང་དགེ་བཤེས་ལྷ་རམས་པ་ཆགས་སོང་ན་ཡང་ཡང་བསྐྱར་རྒྱ་གར་ལ་འགྲོ་གི་ཡིན། དགེ་རྒན་རྣམ་པ་ཚོ་དང་ཡང་བསྐྱར་སློབ་སྦྱོང་མང་པོ་ཅིག་གི་ཐོག་ལ་ང་ཚོ་ཆ་ཚང་སློབ་སྦྱོང་བྱེད་ཐུབ་མ་སོང་། དེ་ཙམ་པ་ལ་ཡང་སེ་ཡང་ནས་དགེ་རྒན་རྣམ་པ་ཚོ་དང་བཅས་ནས་སློབ་སྦྱོང་ཡང་བསྐྱར་བྱེད་དགོས་ཀྱི་ཟེར་ཡང་འདྲ་བོ། ཚུར་སླེབས་ཆོག་དེ་འདི་འདྲ་གི་འདུག་དེ་དུས་ཙམ་པ་ལ་གཏོང་གསལ་པོ་དང་དེ་ནས་ག་རེ་གི་ཐོག་ལ་ང་ཚོ་དེ་ད་བོད་དང་གཉིས་ཀྱི་བར་གྱི་དེ་ནས་ལས་ཀ་དེ་ཕྱི་རུ་ལ་ཡག་གི་ཐོག་ལ་བསམ་བློ་བཏང་གི་ཡོད། ལགས་སོ། ད་ད་ལྟ་སྤྱིར་བཏང་ནས་མཁན་རིན་པོ་ཆེ་གི་དགོངས་པ་ལ་ཡང་དེ་འདྲ་ཅིག་འདུག་ལ། ཨ་ནི་སོག་པོའི་གཞུང་གི་ངོས་ནས་ད་ནང་ཆོས་ཁྱབ་སྤེལ་ནང་ཆོས་དར་སྤེལ་བཏང་ཡག་ལ་ཡང་དགོངས་པ་དེ་ཡོད་རེད་ཅེས་བཀའ་གནང་བ་རེད། ད་རིན་པོ་ཆེ་ལ་དམིགས་བསལ་གྱི་ད་ད་རེས་ཐུགས་འགན་ཅིག་གཞུང་གི་ངོས་ནས་སྲིད་འཛིན་གྱི་ངོས་ནས་ཨ་ནི་ཆོས་ཀྱི་རྒྱལ་པོའི་མཚན་གནས་ཕུལ་དུས་ཙམ་པ་དམིགས་བསལ་གྱི་ཐུགས་ཁུར་ཅིག་ཡོད་དུས། ད་གཞུང་གི་ངོས་ནས་སོག་པོ་གཞུང་རང་གི་ངོས་ནས་སོག་པོའི་མི་མང་ཆེད་དུ་ནང་ཆོས་དར་སྤེལ་ཆེད་དུ་ཡང་རེ་བ་འདྲ་བོ་དེ་འདྲའི་རྣམ་པ་ཚོས་ཡང་ཕར་ཐུགས་རེ་དེ་འདྲ་ག་རེ་གནང་གི་ཡོད་ན། རེ་བ་གསར་པ་དེ་འདྲ་ག་རེ་གནང་གི་ཡོད་ན། སོག་པོའི་གཞུང་རང་ནས། ད་ལོ་མང་པོའི་རིང་ལ་ད་སོག་པོ་ལ་ཐེངས་མ་གསུམ་ནང་པ་སངས་རྒྱས་པའི་ཆོས་དར་བ་རེད། དེ་ནས་སྔ་མ་གི་དུས་ད་འབྲིང་གི་དུས་ཨ་ནི་ཤུ་གུ་ཤུ་གུ་ག་འདྲ་དར་སོང་ལྟ་བུ་དེ་འདྲ་བྱས། ལོ་རྒྱུས་ཀྱི་ཐོག་ལ་ཡང་2000་སྐོར་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་ཙམ་པ་ལ་ད་ནང་པ་དང་སོག་པོ་ལུགས་སྲོལ་དང་ཤེས་རིག་དང་ཚང་མ་ནང་པ་དང་འབྲེལ་བ་ཆེན་པོ་ཡོད་རེད། དེ་གི་ཐོག་ལ་ཡིན་ན་སོག་པོ་ད་ཆོས་ཟེར་ཡས་དེ་མི་མང་གི་ལས་ཀ་རེད་བ། མི་མང་ཟེར་དུས་དེ་བ་ལ་སོག་པོ་གི་མི་སེར་ག་ཚོད་ཡོད་དེ་དེ་ཚོ་གི་ལས་ཀ་རེད། དེ་དུས་ཙམ་པ་ལ་གཞུང་དེ་ཆོས་ཀྱི་ཐོག་ལ་ཞེ་དྲག་ལས་ཀ་བྱེད་ཀྱི་མེད་པ་ཡིན་ན་མི་མང་གི་ཐོག་ནས་སེམས་ལ་བསམ་དགོས་ཀྱི་ཡོད་རེད། ཆོས་ལ་ཡག་པོ་དེ་ལུགས་སྲོལ་དང་དེ་ནས་གོམས་གཤིས་དང་དེ་ཡག་པོ་བྱས་སོང་ན་སོག་པོ་ལུང་པ་ཆབ་གསང་ཆགས་ཀྱི་ཡོད་པ་ཡིན་ཙང་གཞུང་དེའི་ཐོག་ལ་སེམས་ལ་ཡིན་གཅིག་མིན་གཅིག་བཏང་གི་ཡོད་ས་རེད། དེ་ཙམ་པ་ལ་ད་ཁྲིམས་སོག་པོ་ལ་ཡིན་ན་སྔ་མ་མ་ཅིང་དེ་ནས་མེད། སྡེབ་བཅད་བཏང་གི་མེད། རྩ་ཁྲིམས་ནང་དེ་འདྲ་ཅིག་ད་ཆོས་ལ་གཞུང་སྐུ་ཞབས་ཅིག་ཆོས་དེ་གཞུང་ལ་དེ་ནས་ད་ག་རེ་ལབ་དགོས་རེད་ད་ཡ། ཡར་རྒྱས་བཏང་ཡག་ད་ཡར་རྒྱག་ཡིན་ཟེར། དེ་འདྲ་ཤུགས་མ་དབྱིན་ཇིའི་ཐོག་ལ་ཁོ་ལབ་མུ་ཁ་ཐར་ལབ་ན་ཡག་པོ་འདུག་དེ་འདྲ་གི་ཅིག་རྩ་ཁྲིམས་ནང་ཡོད་རེད། དེ་འོག་ལ་ག་རེ་ཟེར་ན་ང་ཚོ་སོག་པོ་དེ་གཞུང་དང་ཆོས་གཉིས་ཁ་ཁ་ཟེར་མེད། དེ་ཌེམོ་ཀ་ར་སི་རྩ་ཁྲིམས་ནང་1992ནང་ག་རེ་གི་དེ་ཁ་ཁ་བཟོས་སོང་ཟེར་ན་གཞུང་དང་དགོན་པ་གི་ཁ་ཁ་བཟོས་པ་རེད། ག་རེ་ཟེར་ན་དགོན་པ་ཡིན་ན་པར་ཊི་ནང་བཞིན་གཞུང་ཟིན་ཡང་འདྲ་བོ་དེ་འདྲ་དེ་འདྲ་གི་ལས་ཀ་བྱེད་ཀྱི་མེད། གཞུང་གི་ལས་ཀ་ལ་བཅུག་མེད། གཞུང་དེ་ བོད་ཀྱི་ནང་གི་ལས་ཀ་ལ་ཆུ་བས་ལྟ་བུ་དེ་འདྲ་ཡོད་རེད། དེ་ནས་དེ་དུས་དེ་འོ་ཙམ་པ་གཞུང་དང་ཆོས་གཉིས་དགོན་པ་གཉིས་ཀའི་བར་ལ་ལས་ཀ་ག་རེ་ག་རེ་བྱུང་མཐུན་སྒྲིལ་བྱེད་ཡང་ད་ཅི་ང་ཚོ་མཉམ་དུ་ལས་ཀ་མང་པོ་ཅིག་ད་ཁོར་ཡུག་གི་ཐོག་ལ་ནས་སེམས་ཅན་སོག་པོ་མི་མང་ལུགས་སྲོལ་དང་གོམས་གཤིས་དང་ལུགས་སྲོལ་བཟང་པོ་ཟེར་ཡང་འདྲ་བོ་ཅིག་དེ་ནས་མི་ཇོ་བོ་ལ་ཡང་འདྲ་ཅིག་མང་པོ་ཅིག་ལ་མཉམ་འགྲོ་ཅིག་རེད། མཉམ་དུ་མེད་པ་དེ་ནས་ཆོས་ཀྱི་ནང་གི་ལས་ཀ་ཡོད་ཆུང་ཆུང་དེ་འདྲའི་ཅིག་གི་ཐོག་ལ་ཁྲིམས་བཟོས་སོང་། ཨ་ནས་དེ་ཁྲིམས་རྩ་ཁྲིམས་མ་རེད་དེ། ཁྲིམས་ནང་ག་རེ་ཞུས་ཡོད་རེད་ཟེར་ནས། སོག་པོའི་ལོ་མང་པོ་རིང་ནང་པ་སངས་རྒྱས་པའི་ཆོས་དར། དེ་ནས་སོག་པོ་གི་ཤེས་རིག་ལུགས་སྲོལ་དང་ཚང་མ་ལ་ད་དར་ཡིན་ཙང་སོག་པོ་ལུང་པ་ལ་ནང་པའི་ཆོས་གཙོ་བོ་ཡིན་ཟེར་ལྟ་བུ་དེ་འདྲ་ཡོད་རེད། ད་དེ་གཙོ་བོ་ཟེར་ཡ་དེ་མི་གཞན་པ་རང་དབང་བྱས་ནས་ཆོས་གཞན་པ་བསྟེན་ཡ་ལ་བཀག་བྱེད་ཡ་མེད་ལྟ་བུ་དེ། དེ་དུས་ཙམ་པ་ལ་སོག་པོ་ལུང་པ་གི་ད་སྲིད་ཀྱི་ནང་ནང་པ་སངས་རྒྱས་པའི་ཆོས་ལ་ད་དོ་སྣང་བྱེད་ཡ་ཡར་རྒྱས་བཏང་ཡ། དེ་ནས་ཡག་པོ་ཡོང་ཡ་གི་ཐོག་ལ་སེམས་ལ་ལྟ་ཡ་གི་དེ་ནས་པོ་ལི་སི་སྲིད་ཇུས་ལྟ་བུ་དེ་འདྲ་ཅིག་བློ་ལ་གསལ། སྲིད་ཇུས་ཀྱི་ཐོག་ནས་ད་ཆོས་དང་སྲིད་གཉིས་དེ་འཛིན་སྐྱོང་ཐ་དད་དང་དབྱེ་བ་ཁ་ཁ་བྱས་བྱས། ད་འདུག་སེ་བྱས་ནས་ད་སོག་པོའི་ནང་ལོགས་ལ་ནང་ཆོས་ལ་ཡང་དམིགས་བསལ་གྱི་ཐུགས་སྣང་དང་ད་ཆོས་གཙོ་བོ་རུ་བྱེད་རྩིས་ཡ་ད་ཁྲིམས་ཀྱི་ཐོག་ནས་འདུག་སེ་ཆགས་བསྡད་ཀྱི་ཡོད་རེད་པ། ལགས་ལགས་སེ། ཨ་ནི་མཁན་རིན་པོ་ཆེ་དེ་རིང་ང་ཚོའི་དུས་ཚོད་བཏོན་གནང་བྱས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ནས་ད་བརྙན་འཕྲིན་གཟིགས་མཁན་ཚོ་ལ་ཡ་ང་རང་ཚོའི་གི་ཐུགས་འགན་རེད། ལྷག་པར་དུ་ཆོས་ཀྱི་རྒྱལ་པོའི་མཚན་གནས་ཕུལ་བའི་རྗེས་ལ་ཡ་ད་ང་ཚོ་རླུང་འཕྲིན་ཁང་ལ་ཡ་བཅར་འདྲི་ཐོག་མར་གནང་བ་ཡིན་དུས། ཨ་ནི་མཁན་རིན་པོ་ཆེ་མ་འོངས་པ་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་དེ་གའི་དེ་ཨ་ནི་ཅིག་རྒྱས་པོ་ཡོང་ཡ་དང་ཨ་ནི་ཅིག་ཚགས་ཚུད་པོ་ད་དུང་ཨ་ནི་གོང་འཕེལ་ཡོང་ཡ་ལ་ང་ཚོས་སྨོན་འདུན་ཞུ་གི་ཡིན། ང་ཚོ་ལས་རིམ་འདི་ཐོག་ཕེབས་པར་དུས་ཚོད་བཏོན་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ།